སེམས་པ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གཙོ་བོ་ད་སྨོན་ལམ་རྒྱབ་ཡ་དེ་རེད། གཙོ་བོ་དེ་སྨོན་ལམ་དེ་ཡང་གཅིག་སྨོན་ལམ་རྒྱ་ཆུང་ཆུང་ཚེ་རིང་པོ་ཡོང་ཡ་དང་ནད་མེད་པ་ལམ་འགྲོ་འགྲོ་ཡ་ཟེར་མཁན་འདྲ་པོ་དེ་འདྲ་ཙམ་གྱིས་མ་ཡིན་པ། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་རང་ཙམ་གྱིས་མ་ཡིན་པ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོང་ཐུབ་པར་ཤོག་ཟེར་ནས་དེ་འདྲའི་སྨོན་ལམ་ཡང་ནས་ཡང་དུ་དེ་ནི་ཁ་ཙམ་གྱིས་མ་ཡིན་པ་སྙིང་ཁུང་རུས་པའི་གཏིང་ནས་དེ་ནི་སྨོན་པ་བསྐྱེད། སེམས་དེ་འདྲ་ཅིག་བསྐྱེད་ཡ་དེ་དེ་ནི་གནད་འགག་ཆེན་པོ་ཡིན་པ་འདྲ། དེ་ཡང་ཁ་ཤས་ཀྱི་བསམ་ཡ་ལ་ད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་བཀོད་ཟེར་ཡ་དེ་ཅིག་རྒྱ་ཆེ་ཐག་ཆོད། ཅིག་ནམ་མཁའ་ལ་ཀ་བ་བཙུགས་པའི་གི་སྐད་ཆ་ནང་བཞིན་རེད་བསམ་ནས་དེ་འདྲའི་ཡང་བློ་སོམ་ཉི་ཟ་ཡ་འདྲ་དང་དེ་ནི་ག་རེ་ཟེར་བ་རེད། ཡིད་མི་ཆེས་ཡ་ཟེར་བ་རེད། དེ་ནི་བློ་ཞུམ་ཡ་བློ་ཁོག་མེད་པ་དེ་དེ་འདྲའི་རེད་སྲིད་ཀྱི་རེད། དེ་འདྲའི་རྩ་ནས་ཡིན་ས་མ་རེད། ང་ཚོ་བྱང་ཆུབ་ཀྱི་དེ་ནས་སྤྱི་བཏང་ནས་ནང་པ་སངས་རྒྱས་པའི་ཆོས་དེའི་ནང་ནས་ཐེག་པ་ཆེན་པོའི་ཆོས་དེ་དཔེར་ན་བྱང་ཆུབ་ཀྱི་སེམས་སྨོན་པ་བྱང་ཆུབ་ཀྱི་སེམས་འདྲ་པོ་དེ་ཁ་ཞེ་གཉིས་མེད་བྱས་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཡག་གི་ཆེད་དུ་དེ་ནི་ངས་འདི་དང་འདི་བྱེད་ཀྱི་ཡིན་བསམ་ནས་དེ་འདྲའི་གི་སེམས་བསྐྱེད་བྱས་བཞག་པ་ཡིན་ན་སེམས་བསྐྱེད་བྱས་མ་ཐག་ཏུ་དེ་ནི་དེ་ཡི་འབྲས་བུ་དེ་སྨིན་ཡག་གི་འགོ་ཡང་བཙུགས་ཚར་བ་ནང་བཞིན་ཅིག་དེ་འདྲའི་ཡིན་ས་རེད། དེ་ཡིན་དུས་གང་ན་དེ་ནས་ཅིག་སྨོན་པ་སེམས་བསྐྱེད་ཟེར་དུས་ཅིག་བརྙས་བཅོས་བཏང་ཡ་མེད་མཁན་ཅིག་དེ་ནས་དེའི་སྟེང་དེ་ལ་སྨོན་པ་སེམས་བསྐྱེད་བྱས་ནས་དེ་ནས་རྟག་པར་ང་རང་ཚོ་སྨོན་ལམ་བརྒྱབ། འདུན་པ་བསྐྱེད། མོས་པ་ཡར་བཟོ་ཨེ་ཐུབ་ད་སེམས་དེ་འདྲ་བསྐྱེད་ཨེ་ཐུབ་ད་བསྡད་པ་ཡིན་ན། དེ་ནས་དེའི་རྒྱུ་མཚན་གྱིས་རང་རང་སོ་སོ་བློ་ཁོག་ཡང་ཆེན་པོ་ཆགས། རང་དོན་ཡང་ག་ཚད་ཡིན་ན་ཡང་ཕར་ཉུང་རུ་ཉུང་རུ་འགྲོ། དེ་ནས་འཇིག་རྟེན་ཆོས་བརྒྱད་ཟེར་མཁན་འདྲ་པོ་དེ་འདྲའི་ད་དུས་རྒྱུན་ང་རང་ཚོ་སེམས་པ་ཡེངས་འགྲོ་ཡ་དེ་ཚོ་ཡང་ཅིག་ཉུང་རུ་ཉུང་རུ་འགྲོ་ཡ་དང་། དེ་ནས་དཔེར་ན་མཐའ་བཞི་གི་སྤྲོས་པ་དང་བྲལ་བའི་གི་ལྟ་བ་ཟེར་མཁན་འདྲ་པོ་ལྟ་བ་རྒྱ་ཆེན་པོ་དེ་ཚོ་ད་ལྟ་ང་རང་ཚོའི་སེམས་པའི་ནང་ལ་ད་དཔེ་ཆ་གི་གོ་བ་ཙམ་གྱིས་མ་གཏོགས་ཤོང་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཡང་རིམ་པས་རིམ་པས་དེ་ནི་ལྟ་བ་ལ་དེ་ནི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཟེར་ནས་ད་ག་རེ་ཟེར་བ་རེད། ལྟ་བ་ལ་ཞེད་སྣང་མེད་ནས་ལྟ་བ་དེ་ཚོ་རང་རང་སོ་སོའི་རྒྱུད་ལ་ཡང་ཉམས་ལེན་བྱེད་ཐུབ་ཡ། འོ་དེ་འདྲའི་གི་དེ་ནི་ད་ག་རེ་ཟེར་བ་རེད། ཕན་ཡོན་ནུས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན་དུས་གང་ན་དེ་ད་ལན་ང་ཚོ་ད་ཐོག་མ་གདམས་ངག་མཛོད་ཀྱི་མན་ངག་དེ་ཚོ་འགོ་མ་བཙུགས་པའི་སྔོན་འདི་ལ་དེ་འདྲའི་གི་སེམས་བསྐྱེད་ཀྱི་དེ་འདྲ་བྱས་པ་རེད། དེ་ཡིན་དུས་ཐམས་ཅད་ཀྱི་དེ་ནས་